ཐོག་མ་འདི་ལ་ཡ་འཛམ་གླིང་ཞི་བདེའི་དེད་དཔོན་གོང་ས་ལྷ་མིའི་རྣམ་འདྲེན་རྒྱལ་དབང་སྐུ་ཕྲེང་14་པ་ཆེན་པོ་མཆོག་ལ་སྒོ་གསུམ་གུས་ཕྱག་སྔོན་དུ་བཏང་བའི་ཐོག་ནས། བོད་རིགས་སྤུན་ཟླ་ཡོངས་ལ་ཡ་མཛའ་ཞིང་བརྩེ་བའི་འཚམས་འདྲི་ཞུ་རྒྱུ་ཡིན། ད་དེ་རིང་འདུག་སེ་བརྙན་ཐུང་གི་ལམ་ནས་ག་ཚོད་རེད་འདས་ཟིན་པའི་ད་ཅིག་གི་ལས་ཀ་བྱེད་པའི་བརྒྱུད་རིམ་དེའི་ནང་གི་བསམ་བློ་འཁྱེར་ཕྱོགས་གཅིག་དང་། ཨ་ནི་དབུ་མའི་ལམ་གྱི་སྲིད་བྱུས་དང་འབྲེལ་བའི་སྐོར་ལ་འདུག་སེ་བྱས་ནས། སོ་སོ་རང་ཉིད་ཀྱི་མྱོང་ཚོར་དངོས་ཅིག་ཞུས་ན་བསམ་པ་འདུག་སེ་དྲན་སོང་། འདི་མ་ཞུས་པའི་སྔོན་ལ་ཡ་ད་ང་རང་ངོ་སྤྲོད་མདོར་བསྡུས་ཅིག་བྱས་པ་ཡིན་ན། ངའི་མིང་ལ་ཟླ་བ་ཚེ་རིང་ཟེར་གྱི་ཡོད། ཕ་ཡུལ་ལྷ་རྩེ་ནས་ཡིན། འདི་དང་ད་ང་རང་བོད་ནས་སླེབས་པ་ཅིག་གི་འདུག་སེ་ཡིན། འདི་ནི་བོད་ནང་ལ་སློབ་སྦྱོང་ལོ་བཅུ་གྲངས་སློབ་སྦྱོང་བྱས་མྱོང་བ་ཅིག་དང་། འདིའི་རྗེས་ལ་ཡ་བཙན་བྱོལ་ལ་འདུག་སེ་སླེབས་པ་ཅིག་ཡིན། བཙན་བྱོལ་ལ་སླེབས་པའི་རྗེས་ནས་ད་ཅིག་གི་སློབ་གྲྭ་ལ་འགྲོ། ལོ་ཁ་ཤས་ཤིག་སློབ་གྲྭ་ལ་འགྲོ། དེའི་རྗེས་ལ་ཡ་ད་གཞུང་འབྲེལ་མ་ཡིན་པའི་ཚོགས་པ་མང་པོ་ཅིག་གི་ནང་ལ་ཡ་ལས་བྱེད་དཀྱུས་མ་ཅིག་གི་ནས་བྱས། ད་ཡ་གི་འགན་འཛིན་བར་གྱི་དེ་འདྲའི་གི་ལས་ཀ་བྱས་མྱོང་བ་དེ་འདྲའི་ཅིག་ཡིན། ད་ལྟའི་ཆ་ལ་ཡ་རྒྱལ་སྤྱིའི་དབུ་མའི་ལམ་མི་མང་ལས་འགུལ་ཁང་གི་ཚོགས་གཙོ་གཞོན་པའི་མིང་ཐོག་ནས་འདུག་སེ་བྱས་ནས་ཞབས་ཕྱི་ཞུས་དང་ཞུ་བཞིན་པ་ཡིན་ཟེར་ནས་འདི་ཞུ་ཡ་ཅིག་ད་དེའི་རྗེས་ལ་ཡ་ད་དེ་རིང་ང་རང་གི་སོ་སོའི་གི་མྱོང་ཚོར། འདས་ཟིན་པའི་ཉམས་མྱོང་དང་དབུ་མའི་ལམ་གྱི་སྲིད་བྱུས་དང་འབྲེལ་བའི་སྐོར་ནས་འདུག་ཅིག་ཞུ་ཡ་ཅིག་ལ་ཡ་འདི་ཡིན། ད་ང་རང་བོད་ནས་སླེབས་པ་ཅིག་ཡིན་དུས་ཙམ་པ། ཐོག་མར་བོད་ནས་སླེབས་པའི་རྗེས་ལ་ཡ་ད་དེ་རེད། སློབ་གྲྭ་ལ་འགྲོ། སློབ་གྲྭ་ལ་འགྲོ་དུས་ཙམ་པ། བོད་ནས་སླེབས་པའི་རྗེས་ཀྱི་ད་ཟླ་བ་3་ཙམ་ཅིག་ལ་རེད། དེ་འདྲའི་ཅིག་ལ་ཡ། གསུམ་བཅུའི་དུས་དྲན་འདུག་བྱས་ནས། གསུམ་བཅུའི་དུས་དྲན་དེ་འདུག་བྱས་ནས་སླེབས་སོང་། ད་དེའི་ཉིན་མོ་དེ་ཚང་མ་ལོ་སྐད་འབོད་ལ་འགྲོ་དགོས་རེད་ཟེར་ནས་གསུང་གི་འདུག་ད་ད་ག་ནང་བཞིན་ད་ང་ཚོ་ཚང་མ་སྐད་འབོད་ལ་འགྲོ་བ་རེད། སྐད་འབོད་ལ་འགྲོ་དུས་ཙམ་པ། བོད་ནང་ལ་ད་མཐོང་མྱོང་མེད་པ། གོ་མྱོང་མེད་པ། སོ་སོའི་སེམས་ནང་ལ་བསམ་པ། བསམ་བསྡད་པ་དེ་འདྲའི་ཅིག་དངོས་གནས་འདི་ཉིན་མོ་དེ་དངོས་གནས་དྲང་གནས་མིག་གིས་མཐོང་བ་དང་ཐོས་པ་དེ་འདྲའི་ཅིག་བྱུང་སོང་། འདི་ཉིན་མོ་དེ་སོ་སོའི་གི་ལུས་ལ་ཡ་བོད་པའི་གི་རྒྱལ་དར་དེ་དཀྲིས། ཁ་ནས་རྒྱལ་གླུ་ལེན། ད་ག་ནང་བཞིན་འབོད་སྒྲ་དེ་ཡང་རྒྱ་ནག་གུང་ཁྲན་ཏང་ཅིག་གིས་ཕར་འགྲོ་དགོས་ཡོད། དེ་ང་ཚོའི་ས་ཆ་འདི་ང་ཚོའི་ས་ཆ་ཡིན། ཡིན་རྒྱལ་བ་རིན་པོ་ཆེ་སྐུ་ཚེ་བརྟན་པར་ཤོག་ཟེར་རོ། ཅིག་གི་དེ་འདྲའི་གི་གང་ལྟར་བོད་རང་བཙན་ཡིན་པ་དང་རང་བཙན་རྩོད་ཀྱི་ཡོད་པ། རང་བཙན་དེ་བོད་མིའི་ཐོབ་ཐང་ཡིན་པ་དེ་འདྲའི་གི་ད་ཅིག་བོད་མི་སྟོང་ཕྲག་མང་པོ་འཛོམས་ནས། རྔམ་བརྗིད་དང་ལྡན་པའི་སྒོ་ནས་གཟི་བརྗིད་དང་ལྡན་པའི་སྒོ་ནས་འདི་འདྲའི་གི་སྐད་འབོད་རྒྱག་དུས། ཅིག་འདི་འདྲའི་གི་ག་ཚོད་རེད། ཁོར་ཡུག་ཅིག་ནང་ལ་སླེབས་དུས་ཙམ་པ་དངོས་གནས་དྲང་གནས་ཀྱི་ད་ཅིག་རང་བཙན་རྩོད་ཡ་གི་ཆེད་དུ་ག་རེ་ཡིན་ན་བྱེད་ཨ་བསམ་བསམ་ཞིག་ང་ཚོ་དངོས་གནས་རང་བཙན་ཡིན་པ་དེ་ངས་སྔ་མ་ནས་ཤེས་ཀྱི་ཡོད་རེད། དེ་ཡིན་དུས་ད་ཅིག་དངོས་གནས་དེ་བཙན་བྱོལ་ལ་སླེབས་པའི་རྗེས་ལ་ཡ་དེ་བོད་པ་ཚོ་སེམས་ཤུགས་ཞེ་པོ་འདུག་རང་བཙན་དངོས་གནས་རྩོད་ས་རེད། རང་བཙན་དངོས་གནས་ཐོབ་ས་རེད་བསམ་བསམ་གྱི་དེ་འདྲའི་གི་ཁོར་ཡུག་ཅིག་འདུག་སེ་སླེབས་པ་རེད། དེ་ཡིན་དུས་ང་རང་གི་བསམ་བློ་དེ་ཡང་སྔ་མ་ཅིག་ད་བོད་རང་བཙན་ཡིན་པ་གཞི་བཞག་པའི་ཐོག་ནས་ད་དངོས་གནས་རང་བཙན་རྩོད་དགོས་ཀྱི་འདུག་བསམ་ནས་ད་ཅིག་རང་བཙན་གྱི་ཐོག་ལ་ཡང་ལས་ཀ་ག་རེ་ཡིན་ན་བྱེད་ཀྱི་ཡིན་བསམ་བསམ་དེ་འདྲའི་གི་བསམ་བློ་སླེབས་མྱོང་ཡོད་ལ། དེའི་རྗེས་ནས་ད་ཅིག་ལོ་ཁ་ཤས་ཅིག་སློབ་གྲྭ་ཁག་ལ་ཡོད་པའི་ད་རང་བཙན་གྱི་སློབ་ཕྲུག་རང་བཙན་ཚོགས་པ་རེད། གཞོན་ནུ་རང་བཙན་ཚོགས་པ་རེད། ད་དེ་འདྲའི་གི་ནང་ལ་ཡང་མཉམ་ཞུགས་བྱས་ནས་ལས་འགུལ་དེ་འདྲའི་ནང་ལ་འགྲོ་མྱོང་། དེ་འདྲའི་ནང་ལ་འགྲོ་མྱོང་། མཉམ་ཞུགས་བྱས་མྱོང་། ད་ཕྱིས་སུ་ག་ལེ་ག་ལེ་བྱས་ད་ཅིག་མི་གི་བསམ་བློ་ནང་ད་རང་བཙན་ཟེར་དེ་དངོས་གནས་ཅིག་རྩོད་ད་རྩོད་དགོས་ཀྱི་རེད། ད་རྩོད་དགོས་ཡ་ཅིག་རེད། ལོ་རྒྱུས་ཀྱི་ཐོབ་ཐང་རེད། ད་ཡིན་ན་ང་ཚོ་ག་འདྲས་སེ་རྩོད་ཀྱི་ཡིན་པ་ཟེར་རོ། ད་རང་བཙན་རྩོད་ནས་རང་བཙན་དེ་ག་འདྲས་སེ་ལེན་གྱི་ཡོད་ན་ཟེར་རོ། ད་སྐད་ཆ་ཅིག་གོ་ཡོང་གི་འདུག་དེ་ལས་ད་ང་ཚོ་དབུ་མའི་ལམ་ཟེར་ཞིག་འདུག་དེ་ཡག་པོ་ཡོད་རེད། ད་དེ་དངོས་གནས་ཅིག་བདེན་པ་རེད་ཟེར་རོ། དེ་འདྲས་ཀྱི་སྐད་ཆ་འདུག་ཅིག་གོ་མྱོང་ཡོད། དེ་ཡིན་དུས་ད་ག་རེ་འདྲ་བོ་ཞིག་ཡིན་ན་བསམ་བསམ་ཞིག་ང་རང་གི་སེམས་ལ་དབུ་མའི་ལམ་ཟེར་དུས་ཡང་ལམ་ཁ་གཞན་པ་ཞིག་ག་འདྲས་ཡིན་ན་བསམ་པ་འདྲ་ཞིག་འདུག་བྱས་ནས་ཡོང་གི་ཡོད། འདིའི་རྗེས་ལ་ཡང་ད་ཅིག་དཔེ་མཛོད་རེད། ད་ཕྱི་དྲིལ་ལས་ཁུངས་རེད། དེ་ལས་ཡང་ཅིག་གི་འགྲོ་དུས་ཙམ་པ་ཨ་ནི་ཐོག་མར་ད་1900་ཟེར་2010་ཚོའི་10་གི་ལོ་མཇུག་འདྲ་བོ་ཞིག་ལ་ཡིན་པ་ཡོད། ང་ཚོ་ད་ལྟ་དེ་དབུ་མའི་ལམ་གྱི་སྲིད་བྱུས་ཀྱི་ངོ་བོ་དང་བྱུང་རིམ་གྲུབ་འབྲས་བཅས་ཀྱི་སྐོར་ཟེར་དེབ་ཅིག་དེབ་སེར་པོ་ཅིག་འདི་ད་དངོས་གནས་དྲང་གནས་ཀྱི་ག་རེ་ཟེར་ང་ལ་དབུ་མའི་ལམ་གྱི་སྐོར་ལ་ཡ་ཅིག་དང་པོ་སློབ་སྦྱོང་ཅིག་བྱས། དབུ་མའི་ལམ་གྱི་སྐོར་ལ་ཡ་རྒྱུས་ལོན་ཅིག་བྱས་བསམ་དུས་ཙམ་པ་དེབ་འདི་ངའི་ལག་པ་ལ་ཡ་རག་མྱོང་། འདི་རག་དུས་ཙམ་པ་ད་འདི་ཅིག་ཞིབ་ཕྲ་མ་ཅིག་བལྟས་པ་ཡིན། འདུག་སེ་ལྟ་དུས་ཙམ་པ་འདིའི་ནང་ལ་ཡ་ད་ཅིག་དབུ་མའི་ལམ་གྱི་ སྲིད་བྱུས་དེ་བྱུང་རིམ་དང་ངོ་བོ་དང་དེ་ཚོ་ད་ཅིག་གྲུབ་འབྲས་དེ་ཚོ་དེ་ག་ལ་གང་འཚམ་ཅིག་ངོ་སྤྲོད་འདུག་སེ་བྱས་ཤག་འདིའི་ནང་ནས་ད་ང་རང་གི་སེམས་ནང་ལ་ཡ་ཅིག་དོ་སྣང་ཆེ་ཤོས་འདྲ་བོ་དང་སེམས་ནང་ལ་ཡ་ད་སོ་སོའི་གི་དབུ་མའི་ལམ་ལ་ཡ་ད་དབུ་མའི་ལམ་དེ་འགྲིག་ཤག་བསམ་བསམ་ཞིག་ཡོང་ཡ་དེ་ག་རེ་འདུག་ཞུས་པ་ཡིན་ན། དབུ་མའི་ལམ་གྱི་སྲིད་བྱུས་ཟེར་མཁན་འདི་ཨ་ནི་ཅིག་ང་ཚོ་ད་ལྟ་བོད་ནང་ལ་ཡ་བོད་མི་དེ་ཚོ་ཞིང་ཆེན་ཁ་ཤས་དང་ད་ཅིག་འདུག་ཞིང་ཆེན་ཁ་ཤས་ནང་ལ་བཀྲམ་ནས་ག་ས་ག་ལ་བཀྲམ་ཡོད་དུས་ཙམ་པ། དེ་གས་འདི་མཉམ་དུ་རུབ་ནས་རྒྱ་སྐད་འདི་མཉམ་དུ་རུབ་རུབ་བྱས་ནས་ཨ་ནི་དེ་གས་འདི་འཛིན་སྐྱོང་གཅིག་གི་འོག་ལ་དགོས་ཀྱི་ཡོད་ཟེར་དེ་རེད་དོ། འཛིན་སྐྱོང་གཅིག་གི་འོག་ལ་དགོས་ཀྱི་ཡོད། ཨ་ནི་དེ་ཡང་དེ་ནི་གཅིག་གི་ད་ནང་སྲིད་ཟེར་ན་རེད། དེ་གཙོ་བོ་དེ་བོད་པ་དང་ཕྱི་སྲིད་དེ་གས་དེ་རྒྱ་ནག་གུང་ཁྲན་ཏང་གི་འདུག་བྱས་ནས་བྱས་ན་འགྲིག་གི་ཡོད་ཟེར་ཏེ་དེ་འདྲའི་གི་གཅིག་གི་ད་ག་སོ་ནང་དོན་ཞིག་འདུག་ད་དེ་དངོས་གནས་དྲང་གནས་ཀྱི་སྐབས་དེ་དུས་ཙམ་པ་བློ་ལ་བབ་པོ་ཞེ་པོ་ཅིག་བྱུང་སོང་། ག་རེ་བྱས་ནས་ཞུས་པ་ཡིན་ན། རང་བཙན་ཟེར་ང་ཚོ་རང་བཙན་རྩོད་ཀྱི་ཡིན་ཟེར་བ་ཡིན་ན་ནི་བོད་ནང་ལ་ཡོད་དུས་བོད་རང་བཙན་ཟེར་ལབ་ས་ཡོད་མ་རེད། རང་བཙན་ཟེར་ལབ་པ་ཡིན་ན་རྒྱ་མི་གིས་བཙོན་ཁང་ལ་བཅུག་གི་རེད། སྡུག་པོ་བཏང་གི་རེད། སོ་སོ་གཅིག་པུས་ཚད་ཀྱི་མ་རེད། ཨ་ཅིག་ཁྱིམ་ཚང་ཆ་ཚང་ལོག་ལ་གང་ལྟར་དཀའ་ངལ་ཅིག་འཕྲད་ཀྱི་ཡོད་རེད། སོ་སོའི་གི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་འདི་གས་དེ་ནི་ཕ་མེས་ནས་བྱས་ནས་ད་དེ་ང་ཚོའི་ལས་འགན་རེད། དེ་ང་ཚོའི་མི་རིགས་ཀྱི་སྐད་ཡིག་རེད། དེ་ཡུལ་སྲོལ་གོམས་གཤིས་རེད། དེ་ང་ཚོས་སྲུང་སྐྱོབ་བྱེད་དགོས་རེད་ཟེར་དེ་ཀོ་ག་ཚོད་རེད། ཕ་ཚ་བུ་རྒྱུད་ནས་སོ་སོ་ལ་ཡ་ཅིག་གི་དེ་འདྲའི་གི་གོམས་གཤིས་ཅིག་ཡོད་བསྡད་པ་ཅིག་རེད། དབུ་མའི་ལམ་གྱི་སྲིད་བྱུས་དེ་ལ་ཡ་ད་བོད་རིགས་ཚང་མ་ལོག་གཅིག་ཏུ་སྒྲིལ་བའི་རང་སྲིད་རང་སྐྱོང་ཅིག་དགོས་ཀྱི་ཡོད། དེ་ཡ་ནི་བོད་པ་ཚོས་ཅིག་ད་ནང་ལོགས་ཀྱི་ད་གང་ལྟར་ནང་སྲིད་དེ་བོད་པ་གིས་བྱེད་ཀྱི་ཡིན་ཟེར་དུས་ཙམ་པ་སེམས་ནང་ལ་ཡ་དངོས་གནས་ད་དེ་དེ་འདྲས་ཅིག་བྱུང་པ་ཡིན་ན། ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་ལེགས་བྱང་། ལྷག་པར་དུ་སྐད་ཡིག་སྲུང་སྐྱོབ་དང་བཅས་པ་ཚང་མ་བོད་པ་ལ་དབང་ཆ་དེ་ཡོང་གི་འདུག་ཨ་བསམ་བསམ་ཞིག་དེ་འདྲས་བྱུང་པ་ཡིན་ན་ཨ་ནི་འགྲིག་གི་འདུག་ཨ་བསམ་བསམ་ཞིག་དེ་འདྲས་བྱུང་པ་ཡིན་ན་ད་ང་ཚོ་ཡ་དེ་བོད་ལ་ལོག་ནས་ཅིག་གི་ག་སོ་བོད་ལ་གང་མགྱོགས་མགྱོགས་ལོག་ཐུབ་ཀྱི་རེད་བསམ་པ་ཞིག་དེ་འདྲས་ཀྱི་ཐབས་ལམ་འདི་ལ་ཡ་དངོས་གནས་ཅིག་རྒྱ་ནག་གཞུང་ཡིན་པ་ཡིན་ན་ད་དེ་མ་རེད་ལབ་ས་མེད་པ་འདྲ་བོ་ཞིག་དེ་འདྲས་ཀྱི་ཅིག་ཏུ་དེ་སེམས་ལ་དང་པོ་ད་དབུ་མའི་ལམ་དེ་ཅིག་སྲིད་བྱུས་དེ་མཇལ་དུས་ཙམ་པ་དེ་འདྲའི་གི་སེམས་ལ་ད་གང་ལྟར་དེ་འདྲའི་ཅིག་སླེབས་མྱོང་། ཨ་ནི་ཕྱིས་སུ་ད་ཅིག་མི་གཞན་པ་ལ་སྐད་ཆ་དྲིས། ད་དེབ་འདྲ་བོ་ལྟ། ཨ་ནི་གསར་འགྱུར་དེ་ཚོ་ཕར་ཀློག་བྱེད་དུས་ཙམ་པ་དབུ་མའི་ལམ་གྱི་སྲིད་བྱུས་ཟེར་དེ་ལ་ཡང་ཅིག་ཁྱད་ཆོས་རེད། དེ་གི་བྱུང་རིམ་རེད། དེ་གི་ད་དེ་གས་དེ་མ་ཅིག་མཇལ་ཡོང་དུས་ཙམ་པ་ག་རེ་ཟེར་དགོས་རེད། ད་ག་སེ་དེ་འདྲས་མི་གཅིག་དང་གཉིས་ཀྱིས་གྲོས་འགོ་བཏོན་པ་འདྲ་བོ་ཅིག་དང་མི་གཅིག་དང་གཉིས་ཀྱིས་རྒྱབ་སྐྱོར་སྤྲད་པ། ཆབ་སྲིད་ཀྱི་མི་སྣ་གཅིག་གཉིས་ཀྱིས་དེ་འདྲས་ཅིག་མ་ག་སོ་རེད། བཀའ་ཕབ་པ་བཟོ་འདྲ་བོ་དེ་འདྲས་རྩ་བ་ཉིད་ནས་རེད་མི་འདུག་བ། དབུ་མའི་ལམ་གྱི་སྲིད་བྱུས་ཟེར་དེ་སྐྱབས་མགོན་རིན་པོ་ཆེའི་དགོངས་གཞི་ཡིན་པ་གཅིག་ལ་ཨ་ནི་གཅིག་ང་ཚོའི་བོད་པའི་གི་གྲོས་ལ་དབང་བའི་ད་མི་དེ་གས་དེ་རེད་བ། ལས་ཀྱི་སྣེ་མོ་བ་དེ་གས་དེ་གྲོས་བསྡུར་བྱས། གྲོས་བསྡུར་བྱས་པའི་རྗེས་ལ་ཡ་དེའི་རྗེས་ལ་ཡ་མི་མང་གི་ནང་ནས་འོས་ཤོག་བསྡུས། འདི་འོས་ཤོག་བསྡུས་པའི་དེ་ལ་ཡ་རྒྱབ་སྐྱོར་ག་སོ་རེད་ད་ཚད་མཐོན་པོ་ཐོབ། དེས་མ་ཚད་བོད་མི་མང་སྤྱི་འཐུས་ལྷན་ཚོགས་ཟེར་མང་གཙོའི་གི་ལམ་སྲོལ་ནས་བདམས་པའི་སྒྲིག་འཛུགས་འདི་གི་ད་ཅིག་ཁྲིམས་བཟོ་ལྷན་ཚོགས་ཟེར་ན་རེད། འདི་གི་ད་ཅིག་གཏན་ལ་ཕབ་པ་འདི་འདྲའི་གི་ད་མང་གཙོའི་གི་འགྲོ་ལུགས་ཀྱི་མང་གཙོའི་གི་ད་ལམ་སྲོལ་ནས་བྱུང་བ་ཅིག་དེ་འདྲའི་གི་སྲིད་བྱུས་ཨ་ནི་གལ་ཆེན་པོ་ཅིག་འདུག་ཟེར་ནས་ཆགས་བསྡད་ཡོད་པ་ཅིག་དང་། ཨ་ནི་འདི་ཡང་ད་ཅིག་ལོ་གཅིག་དང་གཉིས་དང་ག་སོར་འདི་འདྲའི་ཅིག་གི་ནང་ལ་མ་ཡིན་པ། 1900 ད་སྐྱབས་མགོན་རིན་པོ་ཆེའི་ཐུགས་ལ་ད་1950ཙམ་ནས་བྱས་ནས་ད་ཅིག་གཉིས་མོས་བྱེད་དགོས་ཡ་དང་དེ་འདྲའི་གི་དགོངས་གཞི་མང་པོ་ཅིག་བཞེས་གནང་ཡོད་རེད། ཡིན་ན་དབུ་མའི་ལམ་ཟེར་དེ་70ཐོན་གྲངས་ཀྱི་ནང་ལ་ད་ཅིག་ལམ་ཁ་དབུ་མ་ཞིག་དགོས་ཀྱི་འདུག་ཟེར་ནས་ད་ཅིག་དེ་འདྲའི་གི་བསམ་ཚུལ་ཡོང་དུས་ཨ་ནི་དེའི་རྗེས་ལ་ཡ་ད་དབུ་མའི་ལམ་ཟེར་དེ་སྲིད་བྱུས་དབུ་མའི་ལམ་གྱི་སྲིད་བྱུས་ཟེར་དེ་འདུག་ཟེར་ནས་མིང་བཏགས་གནང་བ་དང་སྲིད་བྱུས་དེ་དེ་འདྲ་ཞིག་བྱུང་བ་རེད་དོ། བརྒྱུད་རིམ་དེ་འདྲའི་ཅིག་རེད། ཨ་ནི་དེ་བར་ལ་ཡ་ད་1997འདྲ་བོ་ལ་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་གཏན་འབེབས་བྱས། ཨ་ནི་དེའི་རྗེས་པའི་རྗེས་ལ་ཡང་ཅིག་ཡང་བོད་ནང་ལ་འགྱུར་བ་རེད། ད་རྒྱལ་སྤྱིའི་གི་འགྲོ་སྟངས་ཅིག་གི་འགྲོ་སྟངས་རེད། དེ་འདྲའི་ཐོག་ལ་ཡང་མང་པོ་ཅིག་བསྟུན་པའི་ཐོག་ནས་ཨ་ནི་ཅིག་ཡང་སྲིད་བྱུས་དེ་ལ་ཡ་ད་མི་མང་གི་ངོས་ནས་ད་ཡང་རྒྱབ་སྐྱོར་ག་ཚོད་ཡོད་མེད་ཀྱི་ད་ཅིག་འོས་ཤོག་ཡང་བསྐྱར་འོས་ཤོག་བསྡུས་པའི་དུས་ནས་ཨ་ཅིག་འོས་ཤོག་གི་ནང་ལ་ཡ་ད་80%ལས་བརྒལ་བ་གི་ཚད་མཐོ་བ་དེ་འདྲའི་གི་ལམ་ནས་ཐོབ་བཞག་པའི་གི་ག་ཚོད་རེད། དེ་འདྲའི་གི་ད་མང་གཙོའི་གི་ལམ་སྲོལ་ནས་གཏན་འབེབས་བྱས་པའི་སྲིད་བྱུས་ཅིག་འདུག་བྱས་ནས་ཆགས་བསྡད་འདུག་དེ་ཡིན་དུས་ཙམ་པ་ག་ཚོད་རེད། མི་གཅིག་གཉིས་ཀྱིས་བཀའ་ཕབ་པ་དང་མི་གཅིག་གཉིས་ཐག་གཅོད་བྱས་པ་དེ་འདྲའི་ཅིག་མ་ཡིན་པ་མང་གཙོའི་གི་ལམ་སྲོལ་ནས་འདི་ཡང་དེ་ལོ་མང་པོ་ཉམས་མྱོང་བསགས་འཇོག་བྱས་པའི་དེ་ཡང་དོན་དངོས་ཀྱི་གནས་ཚུལ་དང་བསྟུན་ནས་ དེ་འདྲའི་གི་ད་གང་ལྟར་གནས་བབ་མང་པོ་ཅིག་ལ་བལྟས་ནས་སྲིད་ཇུས་དེ་གཏན་འབེབས་བྱས་པ་ཅིག་ཡིན་དུས་དངོས་གནས་དྲང་གནས་ཀྱི་ང་ཚོ་ཅིག་མི་རབས་གཞོན་པ་ཟེར་ན་རེད། ད་གང་ལྟར་འདི་གས་འདི་གི་འདི་ལ་ཡ་གཙིགས་ཆེན་པོ་ཅིག་དང་རྩ་ཆེན་པོ་ཅིག་འདི་གལ་ཆེན་པོ་ཅིག་ཡིན་པ་ཤེས་པ་བྱེད་དགོས་འདུག་བསམ་བསམ་ཅིག་དང་། འདི་དངོས་གནས་དྲང་གནས་ཀྱི་མང་གཙོའི་ལམ་ནས་འདི་འདྲའི་ཅིག་གསར་གཏོད་བྱས་པ་འདི་འདི་འདྲའི་ཅིག་གཏན་འབེབས་བྱས་པ་དེ་འགྲིག་ཤག་བསམ་བསམ་ཅིག་ལྷག་པར་དུ་འདིའི་ནང་ལ་ཡ་ག་རེ་ཟེར་དགོས་རེད། འདིའི་ནང་ལ་བཏོན་པའི་ཆ་རྐྱེན་དེ་གས་དེ་ཡོད་རེད་བ། ང་ཚོ་ཆོལ་ཁ་གསུམ་འཛིན་སྐྱོང་གཅིག་གི་འོག་ལ་དགོས་ཀྱི་ཡོད། ཨ་ནི་འདི་ཡང་ཅིག་ག་རེ་ཟེར་དགོས་རེད། རྒྱ་ནག་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་ནང་ལ་བྲིས་པ་འདི་གས་དེ་ཨ་ནི་ཅིག་ལག་བསྟར་བྱེད་དགོས་ཡོད། འདི་བྱེད་ཡ་ལ་ཁྱེད་རང་ཚོ་ལ་དཀའ་ངལ་ཡོད་མ་རེད། རེད་བ། འདི་ཁོང་ཚོ་ལ་དཀའ་ངལ་གང་ཡང་ཡོད་མ་རེད་བ། ཁོ་རང་ཚོའི་ཁྲིམས་ལ་གཏན་འབེབས་བྱེད་དུས་འོ་འདི་འདྲས་ཅིག་བྱེད་དགོས་ཀྱི་ཡོད། ཨ་ནི་ཅིག་ག་རེ་ཟེར་དགོས་རེད། དབུ་མའི་ལམ་འདི་གི་ཐོག་ནས་ད་ལྟའི་གི་བོད་ནང་གི་ཛ་དྲག་གི་གནས་སྟངས་ཅིག་ཡོད་རེད་བ། བོད་ས་དེ་རྒྱ་ས་ལ་བསྒྱུར་ཡས་རེད། བོད་མི་དེ་རྒྱ་མི་ལ་བསྒྱུར་ཡས་རེད། བོད་སྐད་དེ་རྒྱ་སྐད་ལ་བསྒྱུར་ཡས་རེད། ད་དེ་ཁོང་ཚོའི་མཐར་ཐུག་གི་དམིགས་ཡུལ་དེ་ཅིག་བོད་པ་དེ་གས་དེ་བྱེ་མ་ནང་ལ་ཆུ་བླུགས་པ་ནང་བཞིན་རྦད་དེ་རྒྱ་མི་ཡར་ཕོན་ཆེན་བྱེད་ཡ་སྤོས། དེའི་ནང་ལ་བོད་པ་ཚང་མ་སིམ་བཅུག་ཡ། མཐའ་མ་རྦད་དེ་བོད་སྐད་དེ་རྩ་བརླག་ལ་བཏང་ནས་བོད་མི་རིགས་ཟེར་དེ་ད་སྔ་མ་བྱུང་རེད་ཟེར་འདྲ་བོ་ཅིག་དེ་འདྲའི་གི་ད་ཅིག་སྲིད་ཇུས་ཅིག་ཡོད་རེད་བ། འདི་ད་ཛ་དྲག་གི་གནས་སྟངས་ཞེ་པོ་ཅིག་རེད་བ། འདི་འདྲའི་གི་གནས་སྟངས་དེ་ཅིག་ང་ཚོ་གི་ཁས་མ་ལེན་ཡ་དང་འདི་འདྲའི་གི་གནས་སྟངས་དེ་ལས་སྐྱོབ་ཐུབ་ཡ་གི་ཆེད་དུ། ད་འདི་འདྲའི་གི་གནས་སྟངས་འདི་སྐྱོབ་ཐུབ་ཡ་ལ་ཡ་རྒྱ་ནག་མི་མང་དང་ཅིག་གྲོས་བསྡུར་བྱས་པ་ཡིན་ན་ཨ་ནི་ཅིག་སེལ་ཐུབ་ཡ་ཅིག་གྲོས་བསྡུར་བྱས་པ་ཡིན་ན་ཨ་ནི་རྒྱ་ནག་གྲོས་བསྡུར་ཟེར་གི་ད་གྲོས་བསྡུར་ཟེར་ན་རེད། བཀའ་མོལ་ཞུས་པ་ཡིན་ན་ཁོ་རང་ཚོ་ཕྱོགས་གཞན་པ་དེ་ལ་བསམ་བློ་བཏང་ས་ཡོད་པ་ཅིག་དགོས་ཀྱི་ཡོད་དུས་ཙམ་པ་ཨ་ནི་རྒྱ་ནག་གཞུང་ལ་ཡིན་པ་ཡིན་ན་ཡང་བསམ་བློ་བཏང་ས་ཡོད་པ་ཅིག་ང་ཚོས་རང་བཙན་རྩོད་ཀྱི་མེད་ཟེར་དུས་བསམ་བློ་བཏང་ས་ཡོད་པ་ཅིག་ང་ཚོ་ཡིན་པ་ཡིན་ན་ཡང་སོ་སོའི་ད་ཕ་མེས་ཡང་མེས་ནས་ལོ་ངོ་སྟོང་ཕྲག་གི་ལོ་རྒྱུས་ལྡན་པའི་ད་ཅིག་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་ལེགས་བྱང་སྐད་ཡིག་དང་བཅས་པ་འདི་གས་དེ་སྲུང་སྐྱོབ་བྱེད་ཡ་གི་གོ་སྐབས་ཅིག་ཡོང་གི་ཡོད་པ། ཕྱི་དཔལ་འབྱོར་གྱི་ཐོག་ནས་ཡིན་པ་ཡིན་ན་ཡང་ད་ཅིག་ཁ་སོར་སོ་སོ་ཁེར་རྐྱང་རུ་བསྡད་པ་ཡིན་ན་བོད་ས་བབ་མཐོན་པོ་རེད། སྐམ་ས་རེད། ཅིག་མི་འབོར་ཉུང་ཉུང་རེད། ཚན་རིག་གི་ཆ་རྐྱེན་སྐྱོ་པོ་རེད། དེ་འདྲའི་གི་ས་ཆ་ཅིག་དེ་འདྲའི་གི་གནས་བབ་ཅིག་ལ་ཡ་ད་ཅིག་རྒྱབ་རྟེན་ས་དེ་དེ་དཔལ་འབྱོར་ཡག་པོ་ཡོད་པ་ཅིག་ན་དེའི་ཐོག་ནས་ཡང་ཅིག་དཔལ་འབྱོར་ཡར་རྒྱས་དང་དེང་དུས་ཀྱི་ཚན་རིག་རེད། དེ་ཚོ་ཡར་རྒྱས་ལ་ཕན་གྱི་ཡོད་པ། དེ་འདྲའི་གི་ད་ཅིག་སྲིད་ཇུས་རྩ་ཆེན་པོ་ཞེ་པོ་ཅིག་ཡིན་པ་ཅིག་འདུག་བྱས་ནས་ངོ་འཕྲོད་སོང་། དེའི་རྗེས་ལ་ཡ་ད་ཅིག་དབུ་མའི་ལམ་ཟེར་དེ་ཐོག་ལ་ཅིག་ཨ་ནི་ཅིག་གཞུང་འབྲེལ་མ་ཡིན་པ་རེད། ཨ་ནི་གཞུང་འབྲེལ་གྱི་ཐོག་ནས་རེད། དེ་འདྲའི་གི་ད་དབུ་མའི་ལམ་གྱི་སྲིད་བྱུས་དེ་ལ་མ་ཁྱབ་བསྒྲགས་མང་པོ་ཞེ་པོ་ཅིག་གནང་གི་ཡོད་རེད་ལ། ཨ་ནི་དེའི་ཁྱབ་བསྒྲགས་གནང་པའི་རྗེས་ཁྱབ་བསྒྲགས་གནང་པའི་མ་ཚད་ད་ཅིག་ང་ཚོ་དབུ་མའི་ལམ་གྱི་སྲིད་བྱུས་དེ་ལ་ཡང་ཕྱི་ལོགས་རྒྱལ་ཁབ་མང་པོ་ཅིག་གིས་རྒྱབ་སྐྱོར་རག་གི་ཡོད་པ། སྲིད་འཛིན་མང་པོ་ཅིག་གིས་ད་རྒྱབ་སྐྱོར་རག་གི་ཡོད་པ། ལྷག་པར་དུ་རྒྱ་ནག་གི་ནང་ལོགས་ནས་ད་ཤེས་ཡོན་ཅན་པ་མང་པོ་ཅིག་གིས་རྒྱབ་སྐྱོར་རག་གི་ཡོད་པ། ཤེས་ཡོན་ཅན་པ་མང་པོ་ཅིག་གིས་རྩོམ་ཡིག་ད་དཔེ་དེ་སྟོང་ཕྲག་བརྒལ་འདུག་བ། དབུ་མའི་ལམ་ལ་རྒྱབ་སྐྱོར་མཚོན་བྱེད་ཀྱི་རྩོམ་ཡིག་སྟོང་ཕྲག་བརྒལ་བ་དེ་འདྲས་འདུག་བ། ད་ག་ནང་བཞིན་འཛམ་གླིང་ཞི་བདེའི་གི་གཟེངས་རྟགས་བཞེས་མཁན་མང་པོ་ཅིག་གིས་ད་རྒྱ་ནག་ལ་ཡ་ཅིག་ག་སོ་ཡི་གེ་ཕུལ་ནས་ད་དབུ་མའི་ལམ་ཟེར་གྱི་ཐོག་ལ་ཁྱེད་རང་ཚོས་ཨ་ནི་ཅིག་སྐད་ཆ་བཤད་དགོས་འདུག་ཟེར་ར་བ། རེད་བ། དབུ་མའི་ལམ་ཟེར་དེ་ད་ཁ་ཞེ་གཉིས་མེད་ཀྱི་སྲིད་བྱུས་རེད་ཟེར་ར་བ། དེ་འདྲའི་དང་ཨ་ནི་ཅིག་ག་རེ་ཟེར་དབུ་མའི་ལམ་ལ་ཡ་ད་ཅིག་བོད་ནང་ལོགས་ལ་བཞུགས་མཁན་གྱི་པཎ་ཆེན་རིན་པོ་ཆེ་རེད། ད་ཅིག་གནད་ཡོད་མི་སྣ་མང་པོ་ཅིག་གིས་དབུ་མའི་ལམ་གྱི་སྲིད་བྱུས་དེ་ད་ཡག་པོ་ཡིན་པ། ཨ་ནི་ང་ཚོས་འདིའི་ལམ་ཁ་ཐོག་ལ་འགྲོ་དགོས་ཡ་དང་ཨ་ནི་འདི་ལ་ཅིག་ང་ཚོས་རྒྱབ་སྐྱོར་སྤྲོད་དགོས་ཡ་དེ་འདྲའི་གི་ད་ཅིག་ཕྱི་ནང་ཚང་མ་གི་ཐོག་ནས་ཅིག་ལྟ་དུས་དབུ་མའི་ལམ་གྱི་སྲིད་བྱུས་ཟེར་དེ་དངོས་གནས་དྲང་གནས་ཀྱི་ད་ཅིག་དུས་དང་མཐུན་པའི་སྲིད་བྱུས་ཅིག་གནས་བབ་དང་མཐུན་པའི་སྲིད་བྱུས་ཅིག་ད་དངོས་གནས་ཛ་དྲག་གི་གནས་སྟངས་ལས་སྐྱོབ་ཐུབ་པའི་སྲིད་བྱུས་ཅིག་གཞིས་བྱེས་མཉམ་འཛོམས་དགོས་ཀྱི་ཡོད་ན་ད་དབུ་མའི་ལམ་ལས་ལྷག་པ་ཅིག་མི་འདུག་ཨ་བསམ་པའི་བསམ་བློ་ཅིག་འདུག་བྱས་ནས་སླེབས་མྱོང་ལ། ཨ་ནི་ད་ཕྱིས་སུ་ཨ་ནི་ང་རང་ཡིན་ན་ཡང་དབུ་མའི་ལམ་གྱི་ཐོག་ལ་འདུག་བྱས་ནས་ལས་ཀ་ཕྲན་བུ་ཕྲན་བུ་བྱས་མྱོང་། ཨ་ནི་ད་ལྟའི་ཆ་ལ་ཡ་འདུག་བྱས་ནས་དབུ་མའི་ལམ་གྱི་ཐོག་ལ་ཡ་ད་སོ་སོའི་འཇོན་ཚོད་དཔག་ཚོད་ལ་དཔག་པའི་ཅིག་གི་ལས་ཀ་ཅིག་བྱས་དང་བྱེད་བཞིན་པ་ཡིན་ཟེར་ནས་ཞུ་ཡ་ཅིག་གི་དེ་ཡིན། ད་མདོར་བསྡུས་ནས་ཞུས་པ་ཡིན་ན། ངས་ཀྱི་བོད་ནས་སླེབས་ནས་ད་བར་གྱི་ད་སོ་སོའི་གི་ལས་ཀའི་ཉམས་མྱོང་དང་ཅིག་སོ་སོའི་གི་ད་མི་རིགས་ཀྱི་རྩ་དོན་རྩོད་ཡ་གི་འགན་འཁྲི་ཅིག་ཡོད་པའི་ཐོག་ནས་ཅིག་སོ་སོའི་གི་བསམ་བློ་འཁྱེར་སྟངས་འདི་གས་འདི་ཐོག་མར་རང་བཙན་ཡིན་པ་དང་འདི་ནས་དབུ་མའི་ལམ་ལ་ཚུར་ད་སོ་སོའི་གི་བསམ་བློ་དེ་ཚུར་ཕྱོགས་པ་ཟེར་ན་རེད། ད་དབུ་མའི་ལམ་གྱི་སྲིད་བྱུས་ལ་ཡིད་ཆེས་དང་ད་དེ་བློ་གཏད་བྱས་པ་དེ་འདྲའི་ཅིག་གི་མི་ཅིག་ཡིན་པ་ཅིག་ཞུ། འདུག་སེ་བྱས་ནས་ཞུ་ཡག་གི་འདོད་པ་འདྲ་བོ་བྱུང་སོང་། འདི་ག་རེ་བྱས་ནས་ཞུ་གི་ཡོད་ཞུས་པ་ཡིན་ན། ང་བོད་ནས་སླེབས་པ་ཅིག་ཡིན་དུས་ཙམ་པ་བོད་ནང་ལ་གནས་པའི་རྒྱ་ཆེའི་གཞིས་ལུས་མི་མང་འདི་གས་འདི་བསམ་བློ་ད་ཅིག་ག་རེ་ཟེར་ར། ངས་ད་ལྟ་བསམ་བློ་འདི་བསམ་བློའི་གི་ཅིག་བཏང་སྟངས་རེད། ད་གང་ལྟར་འཁྱེར་སྟངས་འདི་ཏན་ཏན་འདི་འདྲས་ཅིག་མཚོན་ཐུབ་ཀྱི་རེད་བསམ་པ་འདུག་སེ་དྲན་གྱི་འདུག་བོད་ནང་ལ་ཡ་སྨྲ་བརྗོད་རང་དབང་རེད། གསར་འགྱུར་རང་དབང་རེད། ཁོར་ཡུག་རེད། དེ་འདི་འདྲས་ཅིག་མེད་དུས་ཙམ་པ་ད་ཅིག་རང་བཙན་ཡིན་ཤག་ཤག་དང་ཕྱི་ལོགས་ལ་སྡོད་མཁན་གྱི་ད་བོད་རིགས་སྤུན་ཟླ་རང་དབང་ལུང་པའི་ནང་ལ་ཡོད་པ་དེ་གས་དེ་ད་རང་བཙན་ཡིན་ཤག་ཤག་འདུག་བྱས་ནས་ཁོང་ཚོའི་བསམ་བློ་ནང་ལ་འདི་འདྲས་ཅིག་ཡོད་པ་རེད། ད་གལ་སྲིད་བོད་ནང་ལ་ཡོད་པའི་མི་དེ་གས་དེ་ལ་གསར་འགྱུར་གྱི་རང་དབང་དང་སྨྲ་བརྗོད་ཀྱི་རང་དབང་དང་ཤེས་རྟོགས་བྱེད་སའི་ཁོར་ཡུག་དེ་གས་དེ་ཡོད་པ་ཡིན་ན། ཏན་ཏན་ཅིག་བོད་མི་ག་ཚོད་རེད། ད་ཡ་བོད་མི་མང་པོ་ཅིག་ང་ཚོ་དབུ་མའི་ལམ་ལ་རྒྱབ་སྐྱོར་གནང་གི་རེད་བསམ་པ་འདུག་ལ། དེ་འདྲའི་གི་ད་གང་ལྟར་ཅིག་ཡིད་ཆེས་ཡོད་པ་ཅིག་དང་དེ་འདྲའི་ཅིག་ཡིན། ཨ་ནི་དེ་ད་ག་རེ་ཟེར་རེད། ངས་དེ་རིང་མང་པོ་ཞུ་མི་དགོས་པ་བྱས། གང་ལྟར་ང་རང་གི་ཐོག་མའི་གི་འགོ་ཚུགས་པ་ནས་ད་བར་བསམ་བློ་འཁྱེར་སྟངས་འདི་འདྲའི་ཅིག་འདུག་ཟེར་ནས་ཡིན། ད་དེ་རིང་ཞུས་པ་འདི་གས་དེ་མདོར་བསྡུས་ནང་ནས་མདོར་བསྡུས་འདྲ་བོ་ཞིག་འདུག་ཟེར་ནས་ཆགས་སོང་། ཨ་ནི་རྩ་བའི་ད་ང་ཚོ་དབུ་མའི་ལམ་གྱི་སྲིད་བྱུས་ཟེར་དེ་འཚེ་བ་མེད་པའི་རྒྱབ་རྟེན་གཞི་ལ་བཅོལ་བའི་ཐོག་ནས་ཅིག་ད་རྦད་དེ་སྲིད་བྱུས་དེ་ཧ་ལས་པའི་གཏིང་ཟབ་པོ་རྒྱ་ཆེན་པོ་རྦད་དེ་འཛམ་བུ་གླིང་ད་ལྟ་དུས་རབས་21་པའི་ད་ཅིག་མཚོན་ཆའི་གི་དུས་རབས་འདིའི་ནང་ལ། དངོས་གནས་དྲང་གནས་ཀྱི་སྲིད་བྱུས་འདི་འདྲས་ཅིག་འཛམ་བུ་གླིང་ལ་ཡ་ད་ག་ཚོད་རེད། ཞི་བདེ་ཡོང་ཡ་དང་འཛམ་བུ་གླིང་གི་གནད་དོན་མང་པོ་ཅིག་ཞི་བའི་ཐོག་ནས་སེལ་ཡ་ལ་ཡ་ད་ལམ་ཁ་ཅིག་བསྟན་གྱི་རེད། བསྟན་ཐུབ་པ་འདུག་བསམ་བསམ་འདི་འདྲས་ཀྱི་སྲིད་བྱུས་ཅིག་ཡོད་རེད་ལ། དེ་འདྲས་ཀྱི་ད་ཅིག་མི་མང་པོ་ཅིག་ངོས་འཛིན་བྱེད་ཀྱི་ཡོད་རེད། དེ་ཡིན་དུས་སྲིད་བྱུས་དེ་ངས་དེ་རིང་སྐར་མ་ཁ་ཤས་ནང་ལ་ཞུས་པ་གི་ངོ་སྤྲོད་ཞུས་པ་གི་འདུག་བྱས་ནས་གང་ཡོང་གི་ཡོད་མ་རེད། དེ་ཡིན་དུས་ཙམ་པ་མ་འོངས་པ་ལ་ང་ཚོ་ག་ལེ་ག་ལེ་ཕྱིན་ནས་ཅིག་རིམ་པས་ཀྱི་ད་ཅིག་བརྙན་ཐུང་གི་ལམ་ནས་རེད་དེ་ང་ཚོ་ཕར་ཚུར་མཇལ་ཡ་དང་བགྲོ་གླེང་ཞུ་ཡ་གོ་སྐབས་རག་གི་རེད་བསམ་པ་འདུག་སེ་དྲན་གྱི་འདུག་བྱས་ནས་འདི་ཞུ་ཡ་ཡིན། ཨ་ནི་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།